ཧི་དེ་ཡོད་དོ། ཧི་དེ་ཡོད་དོ། བླ་མ་ཁྱེད་ཀྱི་དུ་བ་འཐུང་ད། མེ་ཀིའུ་ཤུ་ད་དུ་བ་འཐུང་ད། ཚོགས་པ་དུ་དངོས་གནས་ར་ཡོད་ཚ་བ་རེད། ཤི་ནས་ཤི་ཏེ། ཤི་ནས་ཤི་ད། སེ་ཨ་དང་ད་ཤི་ན་གྱོ་མ་ད་པའོ་ཤ། ཁྱེར་ཞུ་དོ། གཞན་པ་ད་གད་ག་སྐད་མི་འདུག་ཡ། ད་དེ་རིང་དུ་ཆ་པོ་ནི་འགྲོ་འདུག་དོ། ཆ་པོ་ནི་འགྲོ་དཔེ་ཚ་བོ་འགྲོ་དོ་ཡ། གང་གི་ཊ་མིང་འདི་ཡག་པོ་ཆ་བ་གི། Morning, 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 everybody. Good morning. Good morning, good morning, good morning. Morning, morning. Good morning, good morning. Morning, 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 morning. Good morning. Good morning. Very, very fresh. Good morning. Good morning, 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 morning. Morning, good morning. ཞོགས་པ་བདེ་ལེགས། དེ། མུ་ཏིག་63། དེ་ཡོད་ད། དེ་ལོ་ཆེན་པོ་དེ་འདྲ་ཡོད་ད། ང་ཚོ་དེ་མཉམ་དུ་འདྲ་འདྲ་འགྲོ་གོ་ར་ད་ལས་དེ། ཨའུ་མོར་ནིང་མོར་ནིང་མོར་ནིང་། མོར་ནིང་མོར་ནིང་། ད་རྣམ་པ་ཚོ་གང་དང་ངས་རྗེས་ཟིན་པ་བྱེད་རོགས། ང་རང་མ་རྐུབ་སྟེགས་འགྲོ་ཡ་རེད་ཡ། ཨོ་དར་རྒྱས་མོར་ནིང་། མོར་ནིང་། Oh, how the Josh? We want freedom. Morning, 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 morning. Morning, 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 morning. Everybody, good morning. དེ་ཁོ་རང་ཡང་བི་ལོག་གར་ཅིག་རེད། སྤོན་ཊ་གི་བི་ལོག་གར་རེད། ཨོ་ཁེ། ཡ་ཡ། ཨ་ནི་རྣམ་པ་ཚོ་ཨ་ནི་རྗེས་འོ་ར་ཁབ་ཏུ། ད་ང་ཚོ་ད་ལྟ་8་དང་ཕྱེད་ཀ་ཟིན་སོང་ར། ཞོགས་ཀས་ཀྱི་ད་རིང་གྲོད་ཁོག་སྟོང་པ་བཏང་ར། ཀིབ་ལེ་ཁོ་ག་རེད། ད་ང་ཚོ་ད་རིང་དེ་བྷི་རེག་ཕ་སི་དེ་ཟ་ཡ་རེད། སོབ་སོབ་བྱས་ནས་ཡང་ཅོ་པེ་རེད་ད། བྷི་རེག་ཕ་སི། བྷི་རེག་ཕ་སི་ཅོ་པེ་རེད་ལ་ཡིན་དེ། ཨོ་ཁེ། ད་ག་རང་ད་ག་རང་ཀི་ལོ་མི་ཊར་26་ཀ་བར་བྱེད་ཤག་ལ་ཡ་ཡོད་ཕྱིར་དང་གནས་བར་ད་རེད་ད། མ་གཞི་ཨེ་འདྲའི་སྐོར་བཏང་ན་ཡག་ག་འདུག་ཡ། ཁོང་ཚོ་བད་ཀོ་ར་དང་པོ་འགྲོ་ཉིན་གུང་བཏང་སོང་ལོས་བཅད་མི་ཤོད། ཐང་ར་ཆེ་སྒོ་ར་ན་ནི་དཀོན་མཆོག་གསུམ། ད་འདྲ་ཅིག་བཏང་བས་ན་ཁོ་པིར་ངེས་ཅིག་པིར་རོ་རིང་གང་ངེས་ཅིག་རེས་ཀར་འདུག་རོ། ཁོ་ཝན་ཀ་བར་ཚའུ་འགྲོ་ཡ་འཇོ་ཨ་ནི། Oh my god. ཡ་སྐྱུག་བྱུང་སྐད་ད་རིང་ད། ད་ལྟ་བར་དུ་ཨོ་ཁེ་རེད་ཤི་ད། ད་ལྟ་བར་དུ་རོ། ཨོ་ཁེ་རེད་ལེ། ཨོ། ཨ་མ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 ། སྙིང་སྡུག་གི་དཀོན་མཆོག་གསུམ། བྷི་རེག་ཕ་སི་ད་དེ། ད་རྟ་དེ་ཚོ་རོ་གང་ལྟར་ཡ་ཅི་མ་ཅི་ངེད་ཀྱི་རྟ་དེ་ང་ལ་རྡོ་ཁ་སྤྲད་མ་སོང་ད་དཀོན་མཆོག་གསུམ་དཔེ་ཡག་པོ། ཇོ་རིན་པོ། རྡོ་ཁ་བཅད་རང་མ་སོང་ད། ཡ་ཧ་ནི། ཨོ་ཁེ། ཨ་མ་ཀེ་ལོང་གོ། ཨོ་ཁེ། ད་བྷི་རེག་ཕ་སི་ཅོག་རོ། संदीप सर, कैसा? बढ़िया? बढ़िया है, सब बढ़िया। अब पाँव कैसा रहा यहाँ पे? पाँव तो बिल्कुल ठीक है। ठीक है ना? ཁོ་སྙིང་རྗེ་ག་ཅི་ལབ་ན་ཁོ་ཡང་སྤྱི་བཏང་རོ་བ་སའི་ཀལ་མང་པོ་བཏང་ཚར་ཞིག 2000 25000 किलोमीटर गया है ना पहले। ཁོ་ཁོ་རང་ཡང་འདི་རོ་སོ་ལོ་རའིཌ་འགྲོ་གོ་རོ། ད་ན་ང་ཚོ་མཉམ་དུ་འགྲོ་དུས་རོ། ཁོ་རང་ཤ་བ་རྐྱང་རོ། ཨ་མ་མ། ཨོ་དེ་ཆུ་ཏེས་ཏེ། ནོན་སི་ཊོབ་26། ཀི་ལོ་མི་ཊར་26། དཔེ་ཡག་པོ་བཏང་ཞོར་མོ། ཡོད་ཡག་པོ་བཏང་། ད་ག་རང་འགྲོ་གོ་ར་ད། ཨ་ནི་दिल्ली आएगा, पहुंचेगा जल्दी, नहीं तो नहीं होगा भाई। བཏང་རྒྱུ་རེད། ནར་རྒྱུ་རེད་ད། ཁོང་ཚོ་ཨ་འདི་གང་ལེན་ཡོད་དུ་རེས་ག་རེ་རོ་མ་རེད་ཡ། ཨོ་དེ་ཨ་ར་མུ་མཐུད་ཀོན་ཊི་ནིའུ་སི་ཏོ། ཁོ་ད་ལྟ་ང་ཚོ་མཉམ་དུ་འགྲོ། ང་ཚོ་མཉམ་དུ་ད་རེས་བོད་པ་མཉམ་དུ་ཕལ་ཆེར་ད་རེས་དང་པོ་འགྲོ་བྱེད་ས་རེད་ཡོ། ཏེལ་ཀ་རེ་ཇོ་ཁོ་ལ་ད་སྙིང་རྗེ། ང་ཚོ་ཁྲག་རྩ་བོ་རོ། ན་རེ་ཇོ་དབུགས་ད་གཅིག་ཁོ་རང་ལ་ཁོ་སྙིང་རྗེ་ལྷོད་ལྷོད་བཏང་གི་འདུག་ཡ། སྤྱི་བཏང་འདི་ངེད་ལ་ཁོ་སའི་ཀལ་བཏང་ཡ་དེ། ཁོ་སྒེར་མེད་རྒྱུ་བྱས་ཨ་ནི་རྒྱ་གར་ནོར་མལ་སའི་ཀལ་ཇོ་འདི་བཏང་འགྲོ་འདུག་ཁོ། ཡིན་ནའི་ད་སྟོན་རེ་ལས་ཨའུ་ཏི་ཏི་གི་ཊེ་ལེན་འདི། རྩམ་པ་ཟ་མཁན་འདྲ་ཡ་ད་ཡོད་མ་རོ། ཨོ་ཁེ། ཨ་ནི་སྟོན་འོ་ད་བྷི་རེག་ཕ་སི་ཡང་ག་རེ་ཡིན་ན་ཡང་ཀྲིང་མོ་ཡིན་གྱི་རེད་ཡང་དེ་རིང་དཀོན་མཆོག་གསུམ། ཁ་ལག་ཞིམ་པོ་བཟོས་ཀྱི་རེད། བེ་ཤ་ང་ཚོ་བཟོས་ཀྱི་མགྱོགས་པོ་ཀ་བོར་བྱེད་དང་བེ་ཤ་ཁ་ལག་ཅིག་ཡ། ཡང་ཀྲིང་མོ་ཀྲིང་མོ་སྤྲད་ཆོག་ཞོགས་ཀས་གོང་བ་མཉམ་ལྟ་རེ་རེད་ཡ། ཨོ་ཁེ། ཡ་ཨ་ནི་ཚེ་རེད་ནི་བ་ཨ་ནི་སྟོན་འོ་རོ། སྐྱིད་པོ་ཞེ་པོ། བྷི་རེག་ཕ་སི་ཚར་ད་ཐོན་འགྲོ་ཡ་རེད་ད། ཨོ་དེ་ངེད་ཀྱི་སྒོ་ར། ཁོ་རང་རེད་ལས་ད་ད་ལྟ་བར་དུ་ང་ལ་ས་པོར་ཊི་སྤྲད་མཁན། རྟ་འགྲོ་ཡོད་རེད་ད་ལས་འདི་ལྟ་དེ་དེ་ཁོང་ཚོ་གསུམ་སྨྱོན་པ་འགྲོ་འགྲོ་གི་རེད་ད་འདི་ལམ་ཁ་དཀྱིལ་ལ། ས་ར་དཀྱིལ་ལ་གཅིག་བབས་རོ་ཁོ་སྨྱོན་པ་འགྲོ་འགྲོ་ཡ་འདུག་བ་འདི་ལ། ཁོང་ཚོ་རོག་རའི་ཌར་རང་རེད་ཤག་དངོས་གནས་ཁོ་རང་ལྟ་ད་རོག་རའི་ཌར། ཨ་སི་ལི་རོག་རའི་ཌར། ཇོ་རོང་པོ། ཡ་ད་དེ་དེར་ཅིག་ང་ཚོ་དེ་ཀར་ནལ་ལ་འབྱོར་ཚར་སོང་། Oh my god. ད་གོ་ང་ཚོ་གི་གའིཌ་འདི་ང་རང་ཚོ་པུར་བ་ལགས་ཀྱི་ཚོགས་གཙོ་ལ་ཁོ་རང་རང་ཅག་རེད། ཨོ། ཧང་སང་ཡག་པོ། གའིཌ་ཚང་དངོས་གནས་ཁོ་རང་སྨྱོན་པ་རེད་འདུག་ད། གའིཌ་འདི་འདྲས་མེད་ན་ང་ཚོ་ལིག་མར་ད་ལྡི་ལི་ལ། ནའི་པོང་ཆེ་ག་ཨ་བི། ཧང་སང་ཡག་པོ། ད་གནམ་གཤིས་དེ་ས་ད་ད། ཨོ་མའི། ད་དཀའ་ལས་ད་ཡོད་རེད་དེ། ཡིན་ནའི་དཀའ་ལས་དེ་ལ་གདོང་ལེན་བྱས་ནས། ད་ང་ཚོ་མུ་མཐུད་འདུག་སྟེ་ང་ཚོ་འདི་ནང་ལོགས་ལ་ལོ་རྒན་པ་ཡང་མང་པོ་འདུག་རོ། ཨ་ནི་ལོ་རྒན་པ་དེ་ཚོ་ཕི་ནས་དངོས་གནས་ཁོ་རང་སེམས་ཤུགས། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་རོ། དངོས་གནས་ཁོ་རང་ཁོ་རང་ཚོ་སེམས་ཤུགས་ལ་ལྟ་ནས་ང་ཚོ་ད་གཞོན་པ་ཡིན་པ་རོ། ཐང་ཆད་མེད་པ་བྱས། ཨ་ནི་ཁ་ལག་དེ་ཧང་སང་ཡག་པོ། མོ། དཀོན་མཆོག་དུ་ལྟ་དུས་ཙམ་པ་ལ་ད་དཀའ་ལས་ལས་སླ་ཏོག་འགྲོ་ཅི་ཡོད་རེད་དེ། ད་དངོས་སུ་སོ་སོ་བབས་དུས་ཙམ་པ་ལ། འོ་ན་དཀའ་ལས་ད་ཡོད་པ་བྱེད་རོ། ད་ཡིན་ནའི་སྡུག་རུས་དེ་རོ། ད་ང་ཚོ་དེ་ཕའི་ནལ་ལི། ལས་སོ་ལན་ལྡི་ལི་པ་ནི་པད་ཀེ་ཐལ། ཡ་ནི། ཨ་མ་མ་མ། ཨིན་འདུག་གེ། དེ་ངའི་མདུན་དེ་ལ་ངག་དབང་དཔལ་འབྱོར་སྤུན་གྲོགས་ཀྱི་ཚོགས་གཙོ་ཟུར་པ་ཁོ་རང་རེད། ང་རང་ཚོ་པུར་བ་ལ་མི་དྲུག་ད་ཡོད་པ་བྱས་ཤ་བ་འགྲོ། ཨ་ནི་དེ་ས་གནས་གཞོན་ནུ་ད་དཔེ་ར་ག་བ་ནི་ཐང་བ་རྩིས་ཁང་ལ་ད་རིང་དེ་ཉམས་མྱོང་ག་རེ་བསགས་ཟེར་ན་རོ། ད་མི་མང་པོ་ཐུག་གི་འདུག་འདྲ་མི་འདྲ་གསར་པ་དེ་འདྲས། ཨ་ནི་ཚང་མ་གཞིས་ཆགས་ཁག་ག་བ་ག་ས་ནས་ཡིན་དུས་ཙམ་པ་ལ་དམིགས་ཡུལ་དེ་ང་ཚོ་གཅིག་རོ། འདི་འདྲ་འདྲ་བོ་ཅིག་ལབ་དུས་བྱུང་སོང་། བཏང་གི་བཏང་གི་ཡང་སེམས་ནང་ཡིན་འདྲ་དྲན་སོང་། དེ་གི་རྣམ་པ་ཚོ་ཡང་། རྣམ་པ་ཚོ་བརྙན་ཐུང་འདི་ཤེར་བྱེད་རོགས་བྱེད་རོགས། གང་མང་མང་ཤེར་བྱེད་རོགས་བྱེད། འོ་ནས་ད་འདི་ངའི་ལས་འགུལ་ཅིག་ད་རེད་མ་རེད། ལས་འགུལ་དེ་ལ་ཡང་རྣམ་པ་ཚོ་གི་རྒྱབ་སྐྱོར་མ་བྱེད་ན་ཡང་ངས་དེ་ལ་ཆོ་མི་འདུག་རྣམ་པ་ཚོ་ཤེར་བྱེད་ད་རོགས། ཨ་བུ་དེ་འདྲ་ཡང་མོ་ཊི་ཝེ་ཊི་ཆགས་འགྲོ་འདུག་འོ་ནས་ཁོ་རང་ད། ལས་སླ་བོ་ཡོད་མ་རེད་ད། ད་དེ་ལམ་ཁ་དེ་འདྲ་ཁྱི་ལ། དཀོན་མཆོག་གསུམ། དེ་ནས་བུ་དེ་འདྲ་འགྲོ་གོ་ད། ཏོག་ཏོག་ཞིག་ཨ་མ་མ། ཐང་ད་ཡོད་ཆེད་ཀྱི། འདི་གང་ལ་ལ་ཕ་ལའི་ཨོ་ཝར། ཡ་གན་ཛ་ཡ་འབྱོར་བ། འོ་དེ་ཛ་ན་ད་ཧ་གོ་ཡ་སྨྱོན་པར་བྱོར། གང་ནས་ཉི་མ་ཧིར་དེ། ཨ་མ་མ་མ། Oh my god. ཡ་ཁོ་རང་དངོས་གནས་ཁོ་རང་ལོ་ན་རྒན་པ་ཅིག་རེད། ང་རང་ཚོ་སྤོན་ཊ་གཞོན་ནུ་སྤོན་ཊ་སྦུག་པུར་གི། ཁོ་རང་ཚོ་ནས་མུ་མཐུད་ནས་ཧང་སང་ཡག་པོ། དཀོན་མཆོག་གསུམ། ཅིག་ཡོད་རོགས་མོ་ཊི་ཝེ་ཊི་རོགས་ཅིག་ལོ་རྒན་པ་ཡིན་འདྲ་འགྲོ་གོ་རེད། ད་ཕལ་ཆེར་ག་ཚོད་ཡིན་ན་60་ཨ་བབ་ཡིན་ན་60་ཨ་བབ་ད་ཡིན་ས་མ་རེད་ཕལ་ཆེར་ཡོ། ད་ཕིར་བི་ང་ཚོ་འདི་ནང་ལོགས་ལ་50་ནང་ལ་འདུག་ད། རོ། ཡ་རྣམ་པ་ཚོ་ཨ་ནི། Let's see. ཨ་ནི་སྟོན་འོང་ད་དེ་ཟམ་པ་པུ་ལིས་དེ། Oh my god. ཡ་དོ། ཧའི་ཝེ། ཡ་ཡ་ཨ་ནི་རྣམ་པ་ཚོ་སྟོན་གི་འདུག་ཆུ་རོ། ཨ་ནི་ཤ་ར་རེད། ཡང་ཀི་ལོ་མི་ཊར་དེ་རིང་ཀི་ལོ་མི་ཊར་ཕལ་ཆེར་80་རེད། ཡང་80་དེ་མ་བཏང་ན་སང་ཉིན་80་བཏང་དགོས་རོ། ང་ཚོ་ཏ་རིག་གཅིག་ལ་འདུག་ཕྱིན་ནས་ལྡི་ལི་འབྱོར་རེ་རེད། བསམ་ཡས་གླིང་གཞིས་ཆགས་ཀྱི་རྒྱབ་སྐྱོར་ག་ཚད་འདུག་ལྟ་གི་རེད་ད་ཡང་། ཡ་ཡ་ཨོ་ཁེ། ཨ་ནི་ཨམ་བ་ལ་གི་ད་དཔེ་ཡག་པོ། ད་ག་བ་ཡིན་ན་ད་ལྟ་འདུག་ཕྱིན་ནས་ལམ་ཁ་ལ་སུ་ཕེབས་ཚང་མ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱས། དངོས་གནས་ཁོ་རང་ང་བྱས་སེ་གལ་བཏང་མཁན་གྱི་ཚོགས་མི་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཁྱོད་རང་ཚོ་རེད་བ། མཉམ་དུ་ནེག་སི་ཡར་ད་ག་རེ་ཡིན་ན་ལས་འགུལ་ལ་དངོས་གནས་མཉམ་ཞུགས་དེ་ལས་མང་ང་ཡོང་ཡ་གི་ང་རེ་བ་བྱེད་ཀྱི་ཡོད་ད་རོ། ཡ་ཡོད་སྐྱིད་པོ་འདུག་གས། དངོས་གནས་ཁོ་རང་གཅིག་ད་སོ་སོ་འཕྲོད་བསྟེན་བྱས། གཉིས་ལྡན་ནི་རྒྱལ་ཁབ་དང་མི་རིགས་རོ། གསུམ་པ་ནི་དེ་འཆམ་འཆམ་བསམ་བློ་འདྲ་མི་འདྲ་དྲན་མི་འདུག་དངོས་གནས་ཁོ་རང་ནང་ན་འཛུལ་དེ་ནས་ནང་ལ་ད་ནི་འཛུལ་བསྡད་རོ། ཡར་ལངས་ཨ་ནི་བཱས་དེ་འདྲའི་འདྲ་བོ་ཅིག་རོ། ཨོ་ཁེ་ཨ་ནི། Oh my god, yeah. Oh my god. ཡ་ཡ་ཨ་ནི་ཚེ་རིང་ཨ་ནི་བཱའི་བཱའི། ཅ་ཀ་ཇམ། ཅ་ཀ་ཇམ་རེད་ལེ་འདི། སྒམ་རེད་ལེ། ཨོ། ཡོར་ད་ལེ་ཡོར་ད་ཆེ། འདི་རུ་ཅག་ཀ་ཇམ་འདི། ཡ་གའི་སི་ད་དེ་ཉིན་གུང་གི་ཆུ་ཚོད་དང་པོ་ཏག་ཏག་ཟིན་ད་ཁོང་13། ཨིང་འདུག་ཀེ་དོ་རུ་མོ་ད་དེ་ཧོལ་ཅིག་ཏོ་ང་ཚོ་གི་ད་རིང་གའིཌ་གི། ཨ་ཅོ་ཅོ་དེ་རིང་ཡོད་ཡག་པོ་ཁྲིད་ཀེ་ཁོང13་ཕུལ་ཊའིཊ་དོ་རུ་མོ་ཁྲིད་སོ། འོ་དེ་འདྲ་འགྲོ་ར་སྐྱུག་དོ། ཨ་མོ། མི་ཚང་མ་བསམ་བློ་བཏང་བ་དང་མི་ཁ་ཤས་ཡང་བཏང་མ་ཐུབ་གི་དེ་རེད་མ་ནས་དཀའ་ལས་ཁག་མང་པོ་འདུག་ཨ་འདི་ག་གནམ་གཤིས་དེ་ཚ་བ་ཚ་བ་ཡོད་དུས་ཙམ་པ་ལ་ཡང་ གོ་ལ་ཧིཊ་དེ། དཔེ་ཚ་བ་ཧང་སང་ཡ། ད་ལྟ་ད་ཉིན་གུང་ཆུ་ཚོད་དང་པོ་ཏག་ཏག་ལ་འདི་འགྲོ་དེ་ཡོད་ད་ཁོང་ཚོ་ལང་ཀ་གང་། ད་ལྟའི་ཐོན་རྒྱུ་དེ་ཀི་ལོ་མི་ཊར་83ཡོད་རེད་དེ་ཡིན་ནའི་ཚང་མས་ཀྱི་ད་འོ་ད་མ་འཇོག་གི་མ་རེད་བསམ་རེད། ཡིན་ནའི་ད་རིང་ཞོགས་པའི་སྔ་པོ་ཐོན་བ་ཙང་། ཀ་བོར་དཔེ་ཡག་པོ་བྱེད་རོགས་ཡོད། དེ་འདི་བར་དུ་དུས་ཚོད་འདི་དཔེ་ཡག་པོ་བྱུང་སོང་། སང་ཉིན་པའི་ཀི་ལོ་མི་ཊར་86ཡོད་རེད། ད་ད་ལྟ་ཀི་ལོ་མི་ཊར་ག་ཚོད་ལ། ད་ད་ལྟ་སང་ཉིན་ཀི་ལོ་མི་ཊར་9། 9། དེ་ཚར་ཏོ་ཡ་ཁོང་ཚོ་སོང་80ལ་སོང་ང་ནི་ཤོ་ད་མང་པོ་ཞུ་ཐོང་སོང་ཡ་མ་མ་ཤེས་ད་ར་ཤོ་གི་ཅོ་ཏིས་ད་འདིར་ད་ཡང་དོ་སྟོང་པར་ཐོན་རོགས་འདི་ཡག་པོ་དཔེ་བྱུང་སོང་དེ་རིང་གཟུགས་པོ་ཊེམ་པ་རེ་ཅར་དེ། འོང་དེ་དོ་སྟོང་པར་འདི་གང་ལ་བཏང་རོགས་ད་རྒན་ཨོ་ཁེ་རོགས། ད་ཀི་ལོ་མི་ཊར་9མ་ལྷག་མི་འདུག་ད། ཧིཊ་ཡོད་དོ། ཧིཊ་ཡོད་དོ། བླ་མ་ཁྱེད་ཁྱེད་དུ་བ་འཐུང་ད། ནས་ཀྱིའུ་ཤུ་ད་དུ་བ་འཐུང་ད། ཚོགས་པ་འདུག་དངོས་གནས་ར་ཡོད་ཚ་བ་འདུག་ཤི་ནས་ཤི་ཀྱ། ཤི་ནས་ཤི་ད། སེ་ཨ་ད་ད་ཤི་ནས་འགྱོད་པ་མ་ད་པའོ་ཤ་རེད། No man དེ་ནས་ལ་ཡ་མར་ད་དངོས་གནས་ཁོ་ར། ཡང་ཡོད་རོགས་ཡ། དེ་བསམ་ཡ་མ་ད་ཡིན་ནའི་དཀའ་ལས་ད་ཡོད་འདུག་ཡ། དཀོན་མཆོག་གསུམ་ཡོད་དཀའ་ལས། བ་ནི་ཚིག་འདུག་སྒང་ནི་ཚིག་འདུག་གཉིས་ཆ་ཚིག་འདུག་སྒང་བ་གཉིས་ཆ་ཚིག་འདུག་རེས་ཀ་འདི། རེས་ཀ་འདི། ཨོ་རེས་ཀ་འདི། ཨོ་ཁེ་རེད་འདི། ཁེ་རེད། ཐང་ཆེན་མོ་ཟེར། ཧིཊ་ད་ཡོད་དོ། ཧིཊ་ཞུ་དོ། གཞན་པ་ད་གས་གས་གས་མི་འདུག་ཡ། ད་དེ་རིང་ཆ་པོ་ནི་འགྲོ་འདུག་དོ། ཆ་པོ་ནི་འགྲོ་དཔེ་ཚ་བོ་འགྲོ་དོ་ཡ། གང་གི་ཊའི་མིང་འདི་ཡག་པོ་ཆ་བ་གི། གའིཌ་འདི་ད་སྙོམས་པར་དོ། གའིཌ་སྙོམས་པར་ཞུ་དོ། མོ་མོ་མོ། ཡ་ཨེམ་བུ་ལེན་སི་ནི་ཡོད་དོ། ཆུ་དང་ཝེལ་ཕེར་པུ་ར་སོབ་སོབ་ཕྱིན་ཏེ། सर कैसा बढ़िया ठीक है। धूप थोड़ा तेज है ना। ཧའི་མ་ད་ཁྱོད་དང་པོ་ཟིན་ད། ཝའོ་དེ་ཡོད་རེད་ལེ། ཝེལ་ཕེར་དེ་ཀུན་ཅོ་ཅོ་ཆིལ་ཡོད་ད་ཡ། ཚོགས་འདུ་ལ་ཡོད། ཡ་ཆུ་འདུག་ཆུ་ཡོད་ད་ལེ་ཝེལ་ཕེར་དེ། ཝའོ། ཡ་ཡ་ཡ། ཨོ་ཁེ། 5་minute break. ཁ་ལག་ཟ། ཁ་ལག་ཟ་བྱས་ལྷོད་ལྷོད་བྱས་ནས་ད། ཕའི་ནལ་ལི། དེ། ཡོར་ད་ལེན་དེ། Oh my God. Oh my God. ཡི་ཧུ་ཧུ། ཡི་ཧི་དེ། རུམ། ད་ལས་ས་ད་ཉལ་ས་དམ་སྐོར་ད་བུ་ར། ཁོང་ཚོ་གསུམ་ཤའོ་རོ་ཀྱང་། རུམ་གོ་རེད་རུམ་གོ་རེད། ཡོར་ད་ཡོར་ད། བདེ་ལེགས་ཞོགས་པ་བདེ་ལེགས་རོ། སྔ་དྲོ་བདེ་ལེགས་སྔ་དྲོ་བདེ་ལེགས་ལོ་ཡོན་རེད། ད་ད་ལྟ་དེ་ཞོགས་ཀས་ཀྱི་ཆུ་ཚོད་6པ་ཟིན་པ་སྐར་མ་5འདུག་རོ། ཡ་ཨ་ནི་ད་ད་ལྟ་ང་ཚོ་ད་རིང་འདུག་བྱས་ནས་ད་མདང་དགོང་དགོང་དག་ང་ཚོ་དེ་སླེབས་ནས་དགོང་དག་དེ་ཉལ་རེད་རོ། ཨ་ནི་གློག་གང་བུར་ལྟར་གློག་ཤི་སོ་མྱངས་སོ་གེ་དཀོན་མཆོག་གསུམ། ད་ཡིན་ནས་ཀོའི་ནི་མ་རེད། ད་ལྟར་ད་ར་བི་ཟ་དེ་ལས་ཇོ། ད་དགོང་དག་ཚ་ཚ་རེད། ཡ་ཨ་ནི་དེ་འདྲ་བྱས་ད་ད་གདོང་པ་ག་འདྲ་མཐོང་གི་ཡོད་ན་མེད་ན་གང་ཞིག་རོགས་རྣམ་པ་ཚོ། ཨོ་ཁེ། ཨ་ནི་རྣམ་པ་ཚོ་ད་ད་ལྟ་ཞོགས་ཀས་ད་ང་ཚོ་ཡང་མདང་དགོང་ནང་བཞིན་ཐོན་ཡ་རེད་ཤག་ད་ད་ལྟ་ཞོགས་ཀས་ཆུ་ཚོད་6པ་ལ་ཐོན་ཡིན་ལ་སོ། དེ་གི་ང་ཚོ་དམག་མི་པུ་ར་ད་དེ་ཏེ་ཡར་ཅིག་ཚར་རེད་དེ་སྔ་བོ་ཞུ་ལ་ང་བཟང་ད། རྣམ་པ་ཚོ་གི་ད་ལྟ་གསར་པ་ཡིན་ན་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད་བུ་དེ་འདྲ་ལ་རོ། ཨ་ད་དེ་རིང་ཕའི་ནལ་ཌེ་སི་ཊི་ནེ་ཤན་ང་ཚོ་ལྡི་ལི་མ་ཇུ་ནི་ཀ་ཊི་ལ་འདུག་བྱས་ནས་འབྱོར་ཡ་རེད། འདི་གི་དེ་ལམ་ཁ་ལ་ག་རེ་ཆགས་ཀྱི་འདུག་རྣམ་པ་ཚོ་ལ་སྟོན་གྱི་འདུག་བྱེད་དགོས་རོ། འདི་འདྲས་འདུག་དེ་ང་ཚོ་བསྡད་ས་རུམ་དེ་འདྲས་རེད། སྤྱི་བཏང་ནས་འདི་རུམ་དེ་འདྲས་འདྲ་བོ་དེ་འདི་རེད་ཤག་ང་ཚོ་ཧའི་ཝེ་དེ་སའིཌ་ལ་འདྲས་འགྲོ་བ་ཡིན་ན་ང་ཚོ་ཡང་མ་དོ་སྣང་བྱེད་དགོས་མ་ཤེས་ཤེས་རུམ་དཔེ་ཡག་པོ་འདུག་སྒོར་མོ་100་རེད་ཤག་མི་གཅིག་ལ་སྒོར་མོ་100་རེད་འདུག་ དགོང་དག་ཉལ་ཡ་གཅིག་ལ་མི་གཅིག་ལ་སྒོར་མོ་100་རེད་ཤག་ཨ་ནི་ཧང་སང་ཡག་པོ་འདུག་འདི་ཧའི་ཝེ་གི་ལམ་ཁ་དཀྱིལ་ལ་འཁེལ་འདུག་འདི་ཕལ་ཆེར་ཕལ་ཆེར་ཧའི་ཝེ་ཚང་མ་ལ་ཡོད་ས་རེད། ངས་དོ་སྣང་བྱེད་རོགས། འོ་འདི་ངས་ད་མཁྱེན་རྟོགས་ཐོག་ནས་ཞུ་ངས་འགྲོ་སོང་། ཨ་ནི་གཞན་པ་ག་ལ་བ་ད་ང་ཚོ་ད་འདི་ཐབ་ཚང་དེ་རེད། དེ་ཁ་ལག་འདི་ད་ལམ་ཁ་ལ་ཕལ་ཆེར་མདང་དགོང་ན་ཟ་ཡ་རེད། བྷི་རེག་ཕ་སི་ཡོ། རྣམ་པ་ཚོ་ཨ་ནི་བརྙན་ཐུང་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་དེ་རིང་གཟའ་ག་རེ། གཟའ་ཟླ་བ། ཨོ་ཁེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་མུ་མཐུད་མཇལ་རོ། ཡ་ཨོ་ཁེ། ཨ་ནི་བཱའི་བཱའི། སྔ་དྲོ་བདེ་ལེགས། དེ་ཞོགས་པ་བདེ་ལེགས། ད་ལྟ་འདུག་ཕྱིན་ནས་མུབ་བྱེད་ད་ཡིན་པ། ད་ལྟ་རང་མུབ་ཕྱིན་ཡིན། ད་ལྟ་གནམ་གཤིས་སྨྱོན་པ་རེད་ལས་དེ་དང་དེ། ཨོ་ཁེ། ད་དེ་རིང་ང་ཚོ་འབྱོར་སྐོར་ད་ག་རེ། བསམ་ཡས་གླིང་། བསམ་ཡས་གླིང་གཞིས་ཆགས་ལ། རྣམ་པ་ཚོ་ལྟ་བ་རོ། ད་དེ་རིང་ད་དཀོན་མཆོག་སྐྱོན་བར་ཆད་སུ་གང་ཅིག་ལ་ཨེ་འདྲས་བྱུང་མ་སོང་རོ། དེ་མ་བྱུང་བའི་གི་སྨོན་ལམ་ཡོད། ད་ལྟ་བར་དུ་མི་ན་ཚ་སྐྱོན་ད་ལྟ་བར་དུ་ཨབ་ཌེཊ་ཨོ་ཁེ་རེད། སུ་གང་ཅིག་A1་རེད། ད་ལྟ་བར་དུ་པུ་ར་ཨོ་ཁེ་རེད་ལེ། ཡ་ནི་དེ། ཞོགས་ཀས་ཞོགས་ཀས་གནམ་གཤིས་དངོས་གནས་སྐྱིད་པོ་འདུག་ད། ཡོད་སྐྱིད་པོ། Oh my God. मज़ा आ गया। ཡ་ཡ། ཨོ་ཁེ་རྣམ་པ་ཚོ། སྟོན་སྟོན་ཆུ་གོ། ལོ། ཡ་ཡ་ནི། पूरा धंधा जोश में है अभी। अभी कोई भी मोरल डाउन नहीं हुआ अभी। सब जोश में है। हाँ। ངས་གང་ལོ་འདི་འགྲོ་དེ། ཨོ་ཁེ། ཡ་ཡ། བྷི་རེག་དང་པོ་ཆགས་སོང་། ཨོ་ཅ་ལོ། ཨོ་ཅ་ལོ། ད་དེ་བྷི་རེག་དང་པོ། First stop it. གང་འདྲ་གཅིག་དང་ཕྱེད་ཀ་རེས་ལོས་ལོས་ཕྱིན། ད་ཐང་སོས་ཡོད་ཡང་། ཨོ། ད་ན་ར་རེད་ཡང་། ད་བྷི་རེག་ཕ་སི་ཟ་ཡར་ད་ལོ། ད་ལྟ་ཞོགས་ཀའི་ཆུ་ཚོད་ག་ཚོད་རེད་ཕལ་ཆེར། རྒྱལ་བ་སེམས་དཔའ་སྐར་མ་2་འདུག་རོ། ཨོ་ཁེ་ཡ། ད་བྷི་རེག་ཕ་སི་ཆུ་ཚོད་ག་ཚོད་བཏང་གི་ན། ད་ནེག་སི་ཀ་ཡ་དེ་བྷི་རེག་ཕ་སི་ཡིན་གྱི་ད་ཕལ་ཆེར་ཡོད། ཨོ། ཀི་ལོ་མི་ཊར་ག་ཚོད་ཀ་བར་བྱེད། ཀི་ལོ་མི་ཊར་ག་ཚོད་ཀ་བར་བྱེད་རེད་དེ་རེད།